ད་དེ་རིང་ཨ་རི་ནིའུ་ཡོག་ལ་ཡ་གངས་ཆེན་པོ་ཞེ་དྲག་བབས་བཞག་དུས་ཚོད་འདི་དང་བསྟུན་ནས་སྤྱི་ཚོགས་ལ་ཕན་པའི་བསམ་བློ་ཅིག་གིས་ཀུན་ནས་བསླངས་བྱས། བརྙན་ཐུང་ཐུང་ཐུང་ཅིག་བཟོས་བྱས་ནས་བཀྲམ་ཡ་བྱས། དེ་ཡང་གནམ་འོག་གི་གསར་འགྱུར་ཚན་པའི་ཡུ་ཊུབ་ཀྱི་བརྒྱུད་ལམ་ལ་བཀྲམ་བཞག་གི་ཡིན། ཡིན་ན་ཡང་གནམ་འོག་གསར་འགྱུར་ཚན་པའི་དཔྱད་བརྗོད་ཀྱི་ལས་རིམ་དང་གསར་འགྱུར་གྱི་ལས་རིམ་དེ་འདྲའི་གི་ཁོངས་སུ་གང་ཡང་གཏོགས་ཀྱི་ཡོད་མ་རེད། གཙོ་ཆེ་ཤོས་གཅིག་དེ་དེ་རིང་སང་ཉིན་བོད་ཕྱི་ནང་གཉིས་ལ་ཡ་སྒོར་གཞས་དེ་དར་སོ་ཆེན་པོ་ཞེ་པོ་ཅིག་བྱས། ཞབས་བྲོ་ཟེར་ན་རེད། སྐོར་བྲོ་ཟེར་ན་རེད། དེ་ཡིན་དུས་ད་ལུང་ཚན་མང་པོ་ཞེ་དྲག་རེད། དེ་བྱས་ནས་མི་མང་པོ་ཞེ་པོ་ཅིག་མཉམ་འཛོམས་བྱེད་ཐུབ་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་བོད་མི་ནང་ཁུལ་འཆམ་མཐུན་གྱི་རྣམ་པ་དེ་ཡག་རུ་ཡག་རུ་འགྲོ་གི་ཡོད་རེད། དེ་ནས་སྲོལ་རྒྱུན་གྱི་ཆ་ལུགས་གྱོན་ཆས་དེ་ཡང་མི་མང་ལ་ཡ་གོན་མཁན་མང་། གཞོན་སྐྱེས་དེ་ཚོ་ཡ་དགའ་མོས་བྱེད་ཡ། སྲོལ་རྒྱུན་གྱི་ཆ་ལུགས་དེ་ཚོ་བཟོས་ནས་ད་དུག་ལོག་ཡིན་ན་འདྲ། དེ་ལས་གཞན་པའི་རྒྱན་ཆ་ཡིན་ན་འདྲ། དེའི་རིགས་དེ་གི་དེ་བཟོ་མཁན་ཁོ་རང་ཚོ་ལ་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ནས་ཚོང་ཅིག་འགྲོ་གི་ཡོད་རེད་བ། དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་བརྟེན་ནས། སྤྱི་ཚོགས་འཆམ་མཐུན་ཅིག་གི་ངོ་བོ་ལ་ཡ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་བྱས། དེའི་ཐོག་ནས་བོད་ཀྱི་རིག་གནས་ཁྱབ་སྤེལ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ལུང་ཚན་མང་པོ་རེད། དེ་རིང་འདི་ལ་མ་གཞི་ནས་རྣམ་པ་ཚོ་གིས་གུས་པ་ཉག་རོང་བཙན་པོ་གི་ངོ་དེབ་དང་ཉག་ཆུ་སྔོན་མོ་ངོ་དེབ་ནང་ལོགས་ལ་གཟིགས་ཐུབ་ཡ་ཅིག་བྱས་བྱས། མདོ་ཁམས་འབའ་པའི་གི་ཞབས་བྲོ་དེ་རིང་སང་ཉིན་ཧ་ཅང་མཉམ་འཛོམས་ཆེན་པོའི་ཐོག་ནས་འཁྲབ་བཞིན་པ་ཅིག་གི་བརྙན་ཐུང་ཁ་ཤས་ཅིག་བཞག་བྱས་ནས། ཨ་ནི་དེའི་གི་ཐོག་ནས་གང་ལྟར་སྤྱི་ཚོགས་ཅིག་གི་གནད་དོན་ཅིག་ཞུ་གི་ཡོད་ཙང་། སྤྱི་ཚོགས་ཀྱི་ལུང་ཚན་གང་རུང་བ་ཅིག་གི་དཔེ་མཚོན་བྱས་ནས་ཞུས་པ་ཡིན་ན། མི་མང་གི་གོ་བདེ་བ་ཅིག་ཡིན་པ་དང་། ལྷག་པར་དུ་ཞབས་བྲོ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་ཡང་འབའ་ཐང་དེ་ཞེ་དྲག་གི་ད་དཔེ་མཚོན་ཡག་ཤོས་ཅིག་གི་སྒང་ལ་ཡོད་ཙང་། དེ་གི་དཔེ་མཚོན་གྱི་ལམ་ནས་རྩོམ་ཡིག་ཐུང་ཐུང་ཅིག་བྲིས་བྱས་བྱས། ཕྱོགས་གཅིག་ནས་དྲན་རྟེན་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་མི་མང་ལ་ཐུགས་ཕན་གསོས་པ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་མར་སྒྲོག་སྦྱང་ཞུ་གི་ཡིན། མདོ་ཁམས་འབའ་ཐང་གི་མཛེས་ཉམས། ཕྱི་ལོ་2125ལོའི་ཕྱི་ཟླ་12པའི་ཚེས་27། སྤྱི་ཚོགས་ཀྱི་མཛེས་སྡུག་ནི་མི་དམངས་མཉམ་གནས་དང་མཉམ་ཞུགས་དེ་ཡིན་ཞིང་། དཔེར་ན། འབའ་ཐང་གི་མཛེས་སྡུག་ཞེས་པ་དེ་ཡང་མི་དམངས་མཉམ་འཛོམས་དང་མེས་པོའི་ཞབས་བྲོར་མཉམ་ཞུགས་གནང་བ་དེ་ཡིས་གཙོ་བོར་མཚོན་ཐུབ་པ་ཞིག་རེད། དེར་བརྟེན། སྤྱི་ཚོགས་ཀྱི་དགྲ་བོ་ནི་ཁ་བྲལ་དང་ཕྱིར་འབུད་ཅེས་པ་དེ་ཡིན་པ་གསལ་བརྗོད་ག་ལ་དགོས། གང་ན་ཁ་བྲལ་ཡོད་ན། དེ་ལ་བདེ་སྐྱིད་མེད་ལ་རྙོག་ཟིང་ཡང་རྒྱུན་ཆད་ཐབས་གཏན་ནས་མེད། གང་ན་ཞབས་བྲོ་ཡོད་ན་དེ་ལ་མཉམ་འཛོམས་ཡོད་ལ། ཞབས་བྲོ་ནི་མཉམ་འཛོམས་ཀྱི་བདེ་སྐྱིད་ངོ་མ་དེ་ཡིན། གང་ན་ཁ་བྲལ་གཏོང་བཞིན་ཡོད་ན། དེ་ལ་ང་དང་ཁྱོད། ངའི་ཕྱོགས་དང་ཁྱོད་ཕྱོགས་ཟེར་བའི་ཟིང་ཆ་དེ་ཡོད་པ་སྨོས་ག་ལ་དགོས། དེ་ལས་ཉེན་ཚབས་ཆེ་བ་ཞིག་ནི། ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་ཅེས་མི་མང་ལམ་ལོག་ཏུ་ཁྲིད་པ་དེ་ཡིན་པས། དེ་ལ་བརྟེན་ནས་བོད་མི་ནང་ཁུལ་ཁ་འཐོར་མང་ལ་འཁོན་འཛིན་ཡང་ཇེ་ཆེ་ནས་ཇེ་ཆེར་འགྱུར་འགྲོ་བ་དེ། སྤྱི་ཚོགས་དབྱེ་ཞིབ་ཀྱི་དངོས་ཐོག་བདེན་འཚོལ་ངོ་མ་དེ་ཡིན། བསམ་རིན་ཡོད་པའི་བསླབ་བྱ་འདི་ནི། འབའ་ཐང་གི་མཛེས་སྡུག་ཅེས་པ་ལས་ལེགས་ཆ་བླངས་པ་དང་འབྲེལ་ཆགས་ཙམ་བྲིས་པ་ཡིན། མཐའ་དོན། འབའ་པའི་སྤུན་ཟླ་མི་རིགས་ཀྱི་ལར་ཞེན་ཅན་ཁྱེད་རྣམ་པས། བོད་མི་རིགས་ཀྱི་མཉམ་གནས་མཉམ་འཚོ་ལ། མེས་པོའི་སྲོལ་རྒྱུན་ཞབས་བྲོ་ལམ་ནས་མིག་དཔེ་ཆེས་བཟང་པོ་བསྟན་གནང་བར་བཀའ་དྲིན་ཤིན་ཏུ་ཆེ་ཞུ་བཞིན་ཡོད། ཕྱི་ལོ་2125ལོའི་ཕྱི་ཟླ་12པའི་ཚེས་27། དེ་རིང་རེས་གཟའ་སྤེན་པ། ཨ་རི་ནིའུ་ཡོག་ཁ་བ་དཀར་པོས་ཡོངས་སུ་མནན་པའི་དུས་ཚོད་ལ། ཕྲན་གསར་འགོད་པ་ཉག་རོང་བཙན་པོས་རང་ཤག་ནས་རྒྱལ་ཞེན་དཀར་གཙང་ཞིག་གིས་ཀུན་ནས་བསླངས་ཏེ་བྲིས་པ་ཡིན་ན། དྲང་ཚུགས་ཅན་གྱི་ཆོལ་གསུམ་སྤུན་ཟླ་ཚོ་ལ་ཕན་རེ་ཧ་ཅང་ཆེའོ། གནམ་འོག་གི་གསར་འགྱུར་ཚན་པས་སྤེལ།